བརྡ་འཕྲིན་ཚགས་ཤེས་ཡིན་ན་བརྡ་འཕྲིན་བཟོ་ཡས་བྱས་ཏེ་ང་རང་ཚོ་ད་ཁོང་གི་ད་ལྟ་དཔེར་ན་ས་གནས་འདི་ལ་མ་ན་ཤིང་ཏིང་ད་ཅི་ལས། དབུ་བཙུགས་བཞག་རེད། དབུ་བཙུགས་ནས་ད་ལྟ་བར་དུ་ཚོ་འཛིན་སྐྱོང་བྱས། ད་འཛིན་སྐྱོང་བྱེད་དུས་ག་ལ་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་གཙོས་པའི་ད་མཁན་རིན་པོ་ཆེ་བསྟན་པ་གཡུང་དྲུང་རེད། དེ་ནས་མཁན་པོ་དགེ་ལེགས་རེད། དེ་ནས་ད་འདི་འབྲེལ་ཡོད་ཀྱི་ལས་སྣེ་བཅས། དེ་ནས་ཁྱེད་རང་ཚོ་ད་འགན་འཁྱེར་མཁན་གྱི་ད་དེ་བཞིན་ལ་ན་ཆོས་ཞུ་བ་ལ་ན་རེད། ཉམས་ལེན་པ་ལ་ན་ཁྱེད་རྣམ་པ་ཚོ་མང་པོ་ཅིག་གི་རག་ལས་ནས་ད་ལྟ་བར་དུ་ཚོ་ད་དེ་ང་ཚོ་ཧྲ་ཏག་ཏག་དེ་བྱུང་བསྡད་པ་རེད། So, Great Kindness, the Rinpoche, will be extending the Shenten. And མ་ངས་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། So, first of all, the Rinpoche, the Yongdzin Rinpoche established Shenten Dorji Ling, and now it's complete the 20 years. And for that, and His Holiness, the ནམ་མཁའ་ལྟ་བུ་སྟོང་གི་དབང་ཕྱུག་ཐོབ་པ་ཟེར་བ་མོ་ཧོ་མ་ཧོ། འཇིག་རྟེན་གཙང་མ་ལྷ་ཡི་རོལ་མོ་ན་ན་ན། ཡོད་ཆུ་བོའི་བདེན་པའི་བུ་དབང་ཕྱུག་དེ་ལ་མཚན་ནི་མཚན་དང་དཔེ་བྱད་དེ་ནི་གང་ལ་གང་འདུལ་གང་ལ་བསྟན་པ་དང་། དེ་ཡི་སྟོན་པ་ཤེས་རབ་མོ་ཐུགས་རྗེ་ཅན་མི་མངའ་ཡེ་ནས་ཐུགས་རྗེ་འོད་འཆང་ལ། ཐུགས་རྗེ་ཆེ་དང་ལྡན་པའི་དབང་ཐོབ་པར་ཤོག་ཐུགས་རྗེ་ཆེ་དང་ལྡན་པའི་དབང་ཐོབ་པར་ཤོག་ཐུགས་རྗེ་ཆེ་དང་ལྡན་པའི་དབང་ཐོབ་པར་གྱུར་ཅིག་ཨེ་མ་ཧོ། བ་ལ་འོད་གསལ་ལྷ་ཡི་འོག་མིན་ན། རིག་པའི་སྟོན་པ་ཚད་མེད་འོད་དང་ལྡན་དང་། ཡེ་ཤེས། Very much exercise. Thank you so much.